དེ་རིང་གུ་རུ་རིན་པོ་ཆེ་གི་དབང་བསྐུར་ཡ་ཡིན། དེ་ནས་གུ་རུ་རིན་པོ་ཆེ་ངས་བཤད་མ་དགོས་པ། དེ་ནས་ང་ཚོ་བོད་རིགས་ཟེར་ཚར་དུས། དེ་ནས་ཨོ་རྒྱན་གུ་རུ་རིན་པོ་ཆེ་ངོ་མ་ཤེས་ན། དེ་ནས་ཐབས་ཆག་པོ་མ་འགྲིག་པ་དེ་འདྲ་རེད། དེ་ནས་བླ་མ་ཟེར་ན་ཡང་། ཡི་དམ་ཟེར་ན་ཡང་། མཁའ་འགྲོ་ཟེར་ན་ཡང་། ཆོས་སྐྱོང་ཟེར་ན་ཡང་། ཐམས་ཅད་ཚུར་འདུས་ཟེར་བ། དེ་ནས་འཛམ་བུ་གླིང་འདི་ལ་སངས་རྒྱས་སྟོང་ལ་སོགས་པ་སངས་རྒྱས་མང་པོ་ཕེབས་ཡོད་ན་ཡང་། དངོས་སུ་ང་རང་ཚོ་གི་ཕ་ཡུལ། ང་རང་ཚོ་གི་ལུང་པ་ལ་ཞབས་གསོན་པོ་བཅགས་ནས། དེ་ནས་བཀའ་དྲིན་ཤིན་ཏུ་ཆེན་པོ་མཛད། བོད་ཀྱི་མི་རིགས་ཐམས་ཅད་ལ་དུས་རྟག་ཏུ་ཉིན་མཚན་དུས་དྲུག་ཏུ། དེ་ནས་གཡེལ་བ་མེད་པ་མ་ཡེངས་པར་དུས་རྟག་ཏུ་ཐུགས་རྗེ་གིས་གཟིགས་ནས། ང་རང་ཚོ་གིས་གསོལ་བ་བཏབ་ན་མ་བཏབ་ན་མ་བཏབ་པ་རེད། དེ་ནས་དད་པ་མ་བྱས་ན། དེ་ནི་ཁོ་རང་དད་པའི་གི་ཨ་ལོང་མེད་པ་ཡིན་ན། དེ་ཐུགས་རྗེ་གི་ལྕགས་ཀྱུ་ཡོད་ན་ཡང་ཕན་མ་ཐོགས་པ་རེད། དེ་ང་རང་ཚོས་ཅིག་དད་པ་བྱས། གུ་རུ་རིན་པོ་ཆེ་ལ་ཡིད་ཆེས་བྱས། དེ་གུ་རུ་རིན་པོ་ཆེ་ཟེར་མཁན་དེ་དྲན་ཙམ་ཅིག་མ་གཏོགས་བྱེད་མ་ཐུབ་ནའང་། ལམ་སང་ཁོ་རང་དེ་མ་ཐག་ཏུ། དེ་ནི་གུ་རུ་རིན་པོ་ཆེ་དམིགས་བསལ་གྱི་གཤེགས་གསོལ་ཟེར་མཁན། གང་ཟག་སྤྱན་འདྲེན་ཟེར་མཁན་འདྲ་དང་། མཆོད་པ་སྒོམ་བཟླས་ཟེར་མཁན་འདྲ་པོ་དེ་འདྲ་གང་ཡང་བྱེད་མ་ཐུབ་ན་ཡང་། གུ་རུ་རིན་པོ་ཆེ་ཟེར་མཁན་དེ་སེམས་ལ་དྲན་ཙམ་ཅིག་བྱེད་ཐུབ་དུས། བྱེད་མ་ཐག་ཏུ་དེ་ནི་གུ་རུ་རིན་པོ་ཆེ་དངོས་སུ་ང་རང་ཚོའི་དེ་ནས་ལུས་ངག་ཡིད་གསུམ་ལ་ཚུར་ཕེབས། དེ་ནས་ཁྱད་པར་དུ་ད་ང་རང་ཚོའི་དུས་ཚོད་སྙིགས་མ། དུས་ཚོད་ད་ལྟ་འདི་འདྲའི་ནང་ལ་མི་འདྲ་མི་འདྲ། བསམ་བློ་འདྲ་མི་འདྲ། ཕྱོགས་རིས་ཆགས་སྡང་། དེ་ནས་ཕན་ཚུན་འཐབ་རྩོད་མང་པོ། དམ་ཚིག་ཆག་ཉམས་མང་པོ། དེ་ནས་ནད་ན་ཚ་མ་འདྲ་བ་མང་པོ། འོ་ད་དེ་འདྲའི་ཡོང་བསྡད་པའི་སྐབས་དེ་ལ། ལྷག་པར་དུ་ང་ཚོ་དེ་ནས་བོད་རིགས་ཚོ་ལ་ཐུགས་རྗེ་ལྷག་པར་དུ་ཆེ་བ། ད་དེ་འདྲའི་གི་དེ་ནས་ལྷ་ཟེར་ན། བླ་མ་ཟེར་ན། དཔོན་པོ་ཟེར་ན། ཡི་དམ་ཟེར་ན། ད་དེ་འདྲའི་གི་དེ་ནས་གུ་རུ་རིན་པོ་ཆེ་ཟེར་ནས་ད་རྩ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་བླ་མ་དགེ་བའི་བཤེས་གཉེན་ཚོ་གིས་ཁྱེད་རྣམ་པ་ལ་གསུང་དང་གསུང་བཞིན་པར། ངས་ད་ལྟ་དེ་ནས་ད་ཁྱེད་རྣམ་པ་ལ་དྲན་གསོ་གི་ཚུལ་དུ། དེ་ནས་ད་ལྟ་གོང་དུ་ཞུ་ཡ་ཡིན། དེའི་ནང་ནས་ཀྱང་ང་ཚོ་ད་ལྟ་འདི་ལ་སྡེ་དགེ་སྨན་ཤོད་ཕྱོགས་དེ་ལ་ཡོད་མཁན་དེ་ཚོ།